དེ་ད་ངས་འགྲེལ་བཤད་རྒྱག་དེ་དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱས། དཔེ་ཆ་ད་དཔེ་གལ་ཆེན་པོ་འདུག་ལུགས་གསུམ་ཕྱོགས་གསུམ་མཚམས་རེ་བསྡད་བྱས། ཨ་ནི་དེ་མ་མཚམས་གྲོལ་ཡོང་དུས་སེམས་ལ་ཞེ་དྲག་རང་འགྱུར་བ་མ་ཕྱིན་པ་ཞིག་བསྡད་པ་ཡིན་ན། ཨ་ནི་ལུགས་གསུམ་ཕྱོགས་གསུམ་ད་ནི་བྱིན་རླབས་ཆེན་པོ་དེ་ཡོད་དུ་མ་གཏོགས་ཤིན་ཁག་པོ་རེད། ཙང་ཁྱེད་རང་ཚོ་ཁ་ཤས་ཡིན་ནི་སྒོམ་རྒྱག་ཡ་ལ་དགའ་པོ་རུ་ཤག་བྱས་བྱས་སྒོམ་ག་རེ་རྒྱག་གི་ཡོད་རེད། ཙོག་གེ་བསྡད་བསྡད་ཡ་གཅིག་གི་ཙོག་གེ་བསྡད་བསྡད་ཡ་སྒོམ་ད་རེབ་གོང་གི་ཤེས་ས་རེད། དེ་ཚོས་ག་ས་ཨམ་ཁུ་ཚོ་བྱས་མཁས་པོ་ཆགས་འདུག་ག་འདིར་ད་གནམ་གྲང་མོ་རུ་ཆགས་ཡོང་དུས་སྒེའུ་ཁུང་ནང་ནས་མར་བལྟས་བསྡད་ན་ཨམ་ཁུ་ཚོ་སྤུ་སོག་སོག་རུ་བྱས་བྱས་འདུག་བསྡད་ཀྱི་འདུག་ག་ཁོ་ཕལ་ཆེར་སྒོམ་རྒྱག་གི་ཡོད་རེད། ཁ་ཐུག་དེ་ཉེན་ཁ་དང་ཁ་ཐུག་དེ་ཛ་དྲག་རུ་གས་མེད་ན། སྤུ་སོ་སོ་རུ་བྱས་བྱས་མིག་ཡུལ་དེ་མི་འདྲ་རུ་བལྟས་བྱས་སྒོམ་རྒྱག་གི་འདུག་ག་བྱས་ཙང་ང་རང་ཚོ་སྒོམ་འདི་འདྲ་གཅིག་གིས་སྒོམ་འདི་མར་གྲོལ་ཚར་སོང་ན། ཞེ་སྡང་ཡོད་རེད། ཕྲག་དོག་ཡོད་རེད། འགྲན་སེམས་ཡོད་རེད། འདོད་ཆགས་ཡོད་རེད། ང་རྒྱལ་ཡོད་རེད། དེ་གི་དེ་འགྱུར་བ་སྤུ་ཙམ་ཙམ་མེད་པ་ཞིག་བསྡད་པ་ཡིན་ན་ཕན་ཐོགས་ག་གེ་ཡོད་མ་རེད། དེ་སོང་། བྱས་ཙང་ཚུར་ཤོག་དེ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ལ་ཡ་བེད་སྤྱོད་བྱས་ནས་དེ་བསམ་བཏང་པ་ཡིན་ན་ང་རྒྱལ་ཟེར་ཡ་དེ་སྐྱོན་ཡོད་པ་རེད། ད་ཨེ་ནི་ཁོང་ཁྲོ་ཟེར་ཡ་དེ་སྐྱོན་ཡོད་པ་རེད། དེ་འདྲ་ཅིག་གི་བསམ་བློ་འཁོར་ཅིག་ཡོང་ན་ཨེ་ནི་བསམ་བློ་འདི་བཏང་པའི་གཞུག་གུ་ཨེ་ནི་མི་ཞིག་ལ་ཐུག་པའི་ཁ་ཐུག་ལ་ཡ་ཁོང་ཁྲོ་ཟེར་ཡ་ཏོག་ཙམ་ཉུང་རུ་ཕྱིན། ང་རྒྱལ་སྐྱེ་ཡ་ཏོག་ཙམ་ཉུང་རུ་ཕྱིན། འདོད་ཆགས་སྐྱེ་ཡ་ཏོག་ཙམ་ཉུང་རུ་ཕྱིན། ཕྲག་དོག་སྐྱེ་ཡ་ཏོག